ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དུས་ཚོད་རིང་པོ་ཅིག་ལ་ག་ལ་བར་ད་བཀའ་མོལ་ཞུ་ཡ་འདྲ་བོ་དེ་མ་བྱུང་། དེ་རིང་འདི་ནས་མ་ཡང་ཁ་སང་སྔོན་མ་གི་འཕྲོ་དེ་ནས་མ་ཏོག་ཙམ་ཞུ་ཐུབ་ན་བསམ་སོང་ར། འོ་དེ་རེད། ཨ་ནི་ཁ་སང་ང་ཚོ་མཚམས་འདྲ་བོ་དེ་ག་བ་ལ་སླེབས་བསྡད་ཡོད་རེད་ཞུས་ན། ད་འདི་ཚར་བ་བྱས། ད་འདི་ཚར་བ་བྱས། འདི་ཁ་སང་ང་ཚོ་ཚར་བ་བྱས། ད་སྡང་བ་དང་ཆགས་པ་ལམ་དུ་ཁྱེར་ཚུལ། ད་ང་རང་ཚོ་ལ་ཡ་ཨ་ནི་སྡང་བ་ཟེར་དུས་ཙམ་པ་ལ་ཁོང་ཁྲོ་ཟེར་ར། ཡང་ང་ཚོ་ལ་ཁོང་ཁྲོ་དང་དེ་འདྲའི་སྐྱེ་བའི་སྒང་ལ་ཡ་ཨ་ནི་རྐྱེན་ངན་པ་ཁོང་ཁྲོ་འདི་ཨ་ནི་ཆོས་ཀྱི་ཁོང་ཁྲོ་སྐྱེ་ཡ་གི་དུས་ཚོད་དེ་ལ་ཡ་ཨ་ནི་སོ་སོའི་ངོས་ནས་གཟབ་གཟབ་བྱས་ནས་ཁོང་ཁྲོ་སྐྱེ་རུ་མ་བཅུག་པ་བྱས། ཨ་ནི་ཁོང་ཁྲོ་གི་ཚབ་ལ་ཡ་ཨ་ནི་སོ་སོའི་ངོས་ནས་དགེ་བའི་གི་བསམ་བློ་ཅིག་སྐྱེ་ཐུབ་ཡ་དང་། ཨ་ནི་ཁོང་ཁྲོ་དེ་ཕར་རྐྱེན་ངན་པ་ཁོང་ཁྲོ་དེ་ཕར་ལམ་དགེ་བའི་ལམ་ལ་ཕར་ཁྲིད་ཐུབ་ཡ། འོ་ད་འདི་གི་སྐོར་ལ་གསུངས་ཡོད་རེད། སྡང་བ་དང་ཆགས་པ་ལམ་དུ་ཁྱེར་ཚུལ། ད་དང་པོ་སྡང་བ་ལམ་དུ་ཁྱེར་ཚུལ་བྱས། གཉིས་པ་དེ་ཆགས་པ། སོ་སོ་ལ་ཡང་འདོད་ཆགས་སྐྱེ་བའི་སྒང་ལ་རྐྱེན་ངན་པ་འདོད་ཆགས་ཟེར། ད་ཆགས་པ་ཟེར་སྐྱེ་བའི་སྒང་ལ། ཨ་ནི་ཡང་དེ་དུས་ཨ་ནི་རྐྱེན་ངན་པ་དེ་ལམ་ལ་ག་འདྲས་ཁྱེར་བ་རེད་ཟེར། ད་དང་པོ་སྡང་བ་ལམ་དུ་ཁྱེར་ཚུལ་ཟེར་དེ་རེད་ད། ད་རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་ཐུལ་ཀྱང་ཕལ་བར་འགྱུར་ཟེར། ད་ང་རང་ཚོ་དགྲ་དགྲ་དགྲ་ཟེར་དེ་དགྲ་ངོ་མ་དེ་ང་རང་ཚོ་ནང་ལོགས་ལ་ཡོད་པའི་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་གསུང་གི་འདུག inner enemy ཟེར་ཅིག་དང་external enemies། རྒྱལ་བ་རིན་པོ་ཆེས་གསུང་ཡག་ག་དུས་ཡིན་ན། Inner enemy is more powerful than external enemies གསུང་གི་འདུག་ད་གང་ལྟར་ནང་གི་དགྲ་བོ་འདི་ཨ་ནི་ཕྱིའི་དགྲ་བོ་ལས་སྟོབས་ཤུགས་ཆེ་ཡོད་རེད་ཟེར། འོ་དེ་བྱས་ཙང་ང་རང་ཚོ་ནམ་རྒྱུན་ང་རང་ཚོ་ཕྱི་ལོགས་ཀྱི་དགྲ་ཟེར་དེ་ཨ་ནི་ཅིག་ཁོ་ངའི་དགྲ་ཡིན། མོ་ངའི་དགྲ་ཡིན་ཟེར་བ་བྱས། དགྲ་འདི་ཁོ་བསད་དགོས་ཡ་ཡོད་མ་རེད། ཁོ་གཏུབ་དགོས་ཡ་གང་ཡང་ཡོད་མ་རེད་བ། ཁོ་རང་ཁོ་རང་ཤི་འགྲོ། ཉི་མ་གཅིག་རྒན་གོག་ཆགས་ཤི་འགྲོ་ར། ད་ཡིན་ནའི་གི་ང་རང་ཚོའི་རྒྱུད་ཀྱི་ད་ཁོང་ཁྲོ་ཟེར་ཡ་དང་ཉོན་མོངས་དུག་གསུམ་ཟེར་ཡ་གི་དགྲ་འདི་ཨ་ནི་ང་རང་ཚོས་མེད་པ་མ་བཟོས་ན་ཁོ་རང་ཁོ་རང་མེད་པ་ཆགས་འགྲོ་ཡ་ཟེར་མཁན་མི་འདུག་བ། བྱས་ཙང་དགྲ་ངོ་མ་འདི་ཨ་ནི་ཞེ་སྡང་དེ་རེད། ད་ཞེ་སྡང་དང་ཨ་ནི་ཉོན་མོངས་ལ་སོགས་པ་ད་ཚང་མ་དགྲ་དེ་ཆགས་ཡོད། ད་འདོད་ཆགས་ཡིན་ན་ཡང་ང་ཚོ་ལ་གནོད་སྐྱེལ་མཁན་ད་སྡུག་ཤོས་འདྲ་བོ་ཅིག་འོ་དེ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་འདི་འདྲ་འདྲ་བོ་ཅིག་རེད། ང་ཚོ་ནམ་རྒྱུན་ཕྱི་ལོགས་ཀྱི་དགྲ་ཁོས་ང་ལ་གནོད་སྐྱེལ་སོང་། མོས་ང་ལ་གནོད་སྐྱེལ་སོང་ཟེར་ག་ཅིག་བར་དེ། ཡིན་ན་ཡང་ཁོ་ཚོས་གནོད་ག་ཚོད་རེ་སྐྱེལ་དེ་ནས་ཚེ་འདི་ལ་གནོད་ཆུང་ཆུང་ཅིག་མ་གཏོགས་ཞེ་པོ་ཞེ་པོ་སྐྱེལ་ཐུབ་ཀྱི་མ་རེད་བ། ང་རང་ཚོ་ལ་མི་ཚེ་ནང་ལོགས་ལ་ད་ལྟ་བར་དུ་ལ་འཁོར་བ་ནང་ལོགས་ལ་ལྷག་བསྡད་ཡ། འཁོར་བ་ནས་ཐར་མ་བཅུག་པ་བྱས། ང་ཚོ་འཁོར་བའི་སྡུག་བསྔལ་ནང་ལ་ད་ལྟ་བར་དུ་ལ་ཡ་བསྡད་དགོས་ཡ་དང་བསྡད་ནས་སྡུག་པོ་མྱང་དགོས་ཡ་དེ་སུས་བཟོས་རེད་ལབ་ན། གནོད་འདི་འདྲ་ཆེན་པོ་སྐྱེལ་མཁན་དེ་སུ་རེད་པས་ལབ་ན། ང་རང་ཚོའི་རྒྱུད་ཀྱི་ཉོན་མོངས་དུག་གསུམ་དེ་ཆགས་ཀྱི་རེད། བྱས་ཙང་གནོད་སྐྱེལ་མཁན་གནོད་སྐྱེལ་བའི་གི་ཆ་ནས་ང་ཚོ་ཁོང་ཁྲོ་ཟ་དགོས་ཀྱི་ཡོད་ན་ད། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ཁོང་ཁྲོ་ཟ་དགོས་འདུག་མ་གཏོགས་ཕྱི་ལོགས་ཀྱི་དགྲ་ལ་ཡ་ཁོང་ཁྲོ་ཟ་དགོས་ཡ་མི་འདུག་ང་ཚོ་ཕྱི་ལོགས་ཀྱི་དགྲ་གི་གནོད་ཆུང་ཆུང་ཞིག་སྐྱེལ་བ་ལ་ཁོང་ཁྲོ་ཞེ་པོ་ཅིག་ཟ། ནང་གི་དགྲ་བོ་གི་ཉོན་མོངས་དུག་གསུམ་གྱིས་ང་ཚོ་ལ་ཡ་གནོད་ཆེན་པོ་ཞེ་པོ་ཅིག་སྐྱེལ་བཞག་ཡོད། འདི་ལ་ང་རང་ཚོ་འདོད་ཆགས་དང་ཁོང་ཁྲོ་གིས་ག་རེ་ལབ་ན་ཡང་ལགས་སོ་ཟེར། ཁོ་ལ་ཡ་ཅིག་མེད་ཟེར་མེད་ཟེར་དང་། ཁོང་ཁྲོ་ལ་ཕར་ཁོང་ཁྲོ་བསྟན་ཡ་དང་འདོད་ཆགས་ལ་ཕར་ཁོང་ཁྲོ་བསྟན་ཡ་ང་ཚོ་ཐབས་ཤེས་བྱེད་ཀྱི་མ་རེད་བ། ད་དུང་ཁོང་ཁྲོ་ག་རེ་ལབ་སོང་ན་ལགས་སོ་ཟེར། འདོད་ཆགས་ག་རེ་ལབ་སོང་ན་ང་ཚོ་ལགས་སོ་ཟེར་བྱེད་འགྲོ་གི་ཡོད་ད། ཟེར་ད་འདི་ནོར་གི་ཡོད་རེད་ཅེས་གསུང་གི་ཡོད་ད། ཟེར་རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་ཐུལ་ཀྱང་ཕལ་བར་འགྱུར། ཟེར་ད་སྤྱོད་འཇུག་ནང་ལོགས་ལ་ཚིག་ཅིག་ཡོད་ད། ས་སྟེང་ཀོ་བས་གཡོགས་དག་ཏུ། དེ་ཉིད་ཀོ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱི་ཀོ་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། ཟེར་ནས་སྤྱོད་འཇུག་ནང་ཚིག་དེ་འདྲ་ཅིག་ཡོད་རེད། བྱས་ཙང་འཛམ་བུ་གླིང་གི་ས་སྟེང་ཐམས་ཅད་ཚེར་མ་གིས་ཁེངས་བསྡད་ཡོད་ན། ཨ་ནི་དེ་བཀབ་ཡ་གི་ཨ་ནི་ཀོ་བ་ཅིག་འཚོལ་ག་འགྲོ་ན་ཀོ་བ་རག་གི་མ་རེད་གསུངས། འཛམ་བུ་གླིང་ཚང་མ་བཀབ་ཐུབ་ཡ་ཀོ་བ་ཅིག་རག་གི་མ་རེད་བ། དེ་ལས་ཁྱེད་རང་གི་ཧང་གོག་གི་མཐིལ་ལ་ཡ་ཀོ་བ་མཐུག་པོ་ཅིག་ཕར་གཡོགས་བཞག་ན། འཛམ་བུ་གླིང་ས་ཆ་ག་བ་འགྲོ་སྙིང་བྲོ་ན་ཡང་ཁྱེད་རང་འགྲོ་ཐུབ་ཀྱི་རེད། འཛམ་བུ་གླིང་ས་ཆ་ཐམས་ཅད་ཕར་ཀོ་བ་གཡོགས་པ་དང་ཁྱད་པར་ཡོད་མ་རེད་ཞེས་གསུངས་པ་རེད། བྱས་ཙང་འདི་ནང་བཞིན་ ང་རང་ཚོ་ཕྱི་ལོགས་ཀྱི་དགྲ་ཟེར་ཡ་དེ་མེད་པ་བཟོ་དགོས་འགྲོ་ན། བཟོས་བཟོས་ཡོད་མ་རེད། མི་ཙམ་མ་ཡིན་པ་དཔེར་ན་མི་ཁ་ཤས་ཨ་ནི་མོ་ཊ་ལ་ཁོང་ཁྲོ་ཟ་མཁན། ཁ་ཤས་སྦག་སྦག་ལ་ཁོང་ཁྲོ་ཟ་མཁན། ཁ་ཤས་རྩིག་པ་ལ་ཁོང་ཁྲོ་ཟ་གདོང་རྒྱག་གཞུ་མཁན་དེ་འདྲ་འདུག་ཨ། འོ་དེ་འདྲ་འདུག་ཨ། བྱས་ཙང་མི་ཁ་ཤས་མོ་ཊ་ལ་ཁོང་ཁྲོ་ཟ་མོ་ཊ་ལ་གདོང་རྒྱག་གཞུ་མཁན་དེ་འདྲ་ཡོད། བྱས་ཙང་ང་ཚོ་ཁོང་ཁྲོ་ལངས་མཁན་ཚང་མ་ལོ་ག་ཟེར་བ་རེད། ཅིག་མེད་པ་འདྲ་བཟོ་བ་འགྲོ་ན་བཟོས་བཟོས་སུ་ཡོད་མ་རེད། འདི་ལས་སོ་སོའི་ནང་གི་ཨ་ནི་ཁོང་ཁྲོ་ལབ་ཡ་དེ་མེད་པ་བཟོས་བཞག་ན་ཨ་ནི་ཚང་མ་མེད་པ་ཆགས་ས། དགྲ་ཐམས་ཅད་མེད་པ་བཟོས་གཅིག་པ་རེད་བ། བྱས་ཙང་ས་སྟེང་ཀོ་བས་གཡོགས་དག་ཏུ། དེ་ཉིད་ཀོ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱི་ཀོ་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ་ཟེར་ནས་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་དེ་རེད། བྱས་ཙང་ད་ཡག་ཤོས་དེ་ག་རེ། དགྲ་བོ་ལ་ཡ་དགྲ་བོ་བཏུལ་ཟེར་དེ། དཔེར་ན་ཕྱི་ལོགས་ཀྱི་དགྲ་ཡིན་ན་ཡང་དགྲ་བོ་བཏུལ་ཟེར་དེ། ག་འདྲས་བཏུལ་དགོས་རེད་ལབ་ན། བཏུལ་ཡ་ཡག་ཤོས་དེ་དགྲ་བོ་དེ་ལ་ཡ་བྱམས་པ་དང་སྙིང་རྗེ་གི་དབང་གིས་བཏུལ་དགོས་ཡ་དེ་གལ་ཆེ་ཤོས་དེ་རེད། ད་དེ་བཏུལ་ཐུབ་ན་ཨ་ནི་དགྲ་དེ་དངོས་གནས་བཏུལ་ཐུབ་པ་རེད་ད། སོ་སོའི་ཉོན་མོངས་དེ་ཚོ་ཡིན་ན་ད་ལྟ་ཕྱི་ལོགས་ཀྱི་དགྲ་ཡིན་ན་ད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ནང་ལོགས་ལ་སོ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 འི་ཆོས་ལུགས་ཀྱི་ལྷ་ཟེར་བ་རེད། སོ་སོའི་གི་ཆོས་ལུགས་སོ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 ་གི་སྟོན་པ་ཟེར་མི་འདྲ་ཅིག་ཡོད་རེད་དེ། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཆོས་ལུགས་ཐམས་ཅད་ཀྱི་སྟོན་པ་ནང་ནས་ཀྱང་ཨ་ནི་དམིགས་བསལ་གྱི་སྟོན་པ་འདི་འཚེ་བ་མེད་པའི་སྟོན་པ་བརྩི་གི་འདུག་སངས་རྒྱས་ཀྱི་ཕྱག་ལ་ཡ་དཔེར་ན་རྒྱ་གར་གྱི་ལྷ་འདྲ་བོ་ཆ་བཞག་གི་ན། ཧིན་དུ་གི་ལྷ་འདྲ་བོ་ཆ་བཞག་གི་ན། ལྷ་དབང་ཕྱུག་ཟེར་ན་ལག་པ་ལ་ཡ་མདུང་རྩེ་གསུམ་ཅིག་འཁྱེར་འདུག་ཏྲི་ཤུལ་ལབ་ཡ་འདྲ་བོ་དེ་འདྲ་འཁྱེར། ཨ་ནི་ཞེད་སྣང་ཚ་བོ་དང་སྐེ་ལ་སྦྲུལ་འདྲ་ཞིག་གོན་བྱས་ཅིག་ཁོ་རང་ཚོའི་དཔེ་དེ། ཁོ་རང་ཚོའི་གི་སྒྲུང་ཆོས་བརྒྱུད་ཀྱི་ནང་ལོགས་ལ་སྒྲུང་དེ་འདྲ་མང་པོ་ཡོད་རེད་ད། ལྷ་ཡི་མགོ་གཏུབ་པ་སོགས་འདྲ་དེ་ད་དེ་འདྲ་མང་པོ་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་སོ་སོའི་གི་དགྲ་ཟེར་ཡ་དེ་དཔེ་དེ་སྒོམ་རྒྱབ་ཅིག་བྱམས་པ་དང་བརྩེ་བའི་སྒོ་ནས་བཏུལ་བ་མ་གཏོགས་སངས་རྒྱས་ཀྱིས་མདའ་འཁྱེར་དང་མདུང་འཁྱེར་ནས་བཏུལ་བཞག་ཟེར་དེ་འདྲའི་སྐད་ཆ་དེ་འདྲ་ཁྱེར་ཡོད་མ་རེད་བ། བྱས་ཙང་ད་དེ་ཧ་ལས་དགོས་ཡ་དེ་དེ་རེད་བ། ད་འོ་ནས་སོ་སོའི་གི་དགྲ་དེ་མདའ་མཚོན་གོ་ཆ་མ་ཐོགས་པ་ཅིག་ཡོད། ང་ཚོ་ཚིག་ཅིག་ད་འདི་ད་ལྟ་བློ་ལ་འགྲོ་རོགས་བྱེད་མི་འདུག་ད་ག་འདྲ། མདའ་དང་མཚོན་འདི་འདྲའི་གོ་ཆ་མེད་པའི་ཐོག་ནས། ཁྱོད་ཀྱི་དགྲ་བོ་འདི་ཨ་ནི་བྱམས་པ་དང་བརྩེ་བའི་སྒོ་ནས་བཏུལ་བ་རེད་ཟེར། ད་དེ་དངོས་གནས་དྲང་གནས་ཧ་ལས་ཡ་རེད་ཞིག་རེད། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས་ཟེར། འོ་ད་དེ་ཚིག་ད་ག་རང་ཐོན་གྱི་འདུག་དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། ད་བྱམས་པ་དང་སྙིང་རྗེ་གི་དམག་གིས་ཨ་ནི་ཕ་གི་ཨ་ནི་ཕྱི་ལོགས་ཀྱི་དགྲ་བོ་ཡིན་ན་དེས་བཏུལ་དགོས་རེད། སོ་སོའི་གི་རྒྱུད་ཀྱི་ཉོན་མོངས་དུག་གསུམ་དེ་ཡང་བྱམས་པ་དང་སྙིང་རྗེ་གི་དབང་གིས། དམིགས་བསལ་གྱི་ཁོང་ཁྲོ་ལབ་ཡ་དེ་གི་ལྡོག་ཕྱོགས་དེ་བྱམས་པ་དང་བརྩེ་བ་ཡིན་དུས་ཙམ་པ་ལ། ཨ་ནི་བྱམས་པ་དང་བརྩེ་བ་ཡང་ན་བཟོད་པ་དེ་གསུམ་ཁོང་ཁྲོ་གི་ད་ལྡོག་ཕྱོགས་དེ་རེད་བ། དེ་ཡང་ན་བྱམས་པ་སྙིང་རྗེ་བརྩེ་བ་ཨ་ནི་བཟོད་པ་དེ་ཚོ་བསྒོམ་པ་ལ་བརྟེན་ནས་ཨ་ནི་སོ་སོའི་གི་རྒྱུད་ཀྱི་ཁོང་ཁྲོ་དེ་ཕར་བཏུལ་དགོས་རེད། ད་འདི་བཏུལ་ཐུབ་ན་ཨ་ནི་བྱང་ཆུབ་སེམས་དཔའི་གི་ཉམས་ལེན་རེད། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ལག་ལེན་ཆགས་བསྡད་ཡོད་རེད་ཟེར་ནས་འོ་དེ་གསུངས་ཡོད་པ་འདྲ། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་ནས་འདོད་ཆགས་དེར་ད་འདོད་ཆགས་ལམ་དུ་ཁྱེར་ཚུལ་ཟེར། ད་འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱོད་ཀྱང་སྲིད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། ཨ་ནི་འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་གསུངས། ད་ང་རང་ཚོ་གཟུགས་སྙིང་རྗེ་མོ། སྒྲ་སྙན་པོ། སྣ་ཁུང་ལ་ཡ་དྲི་མ་ཞིམ་པོ། ཁ་ལ་ཡ་ཨ་ནི་ཅིག་བྲོ་བ་ཆེན་པོ། ཨ་ནི་ལུས་ལ་ཡ་ཅིག་ད་དུག་ལོག་ལ་སོགས་པ་ཡག་པོ་དེ་འདྲའི་གོས། ད་ཅིག་གོས་འོད་ཁ་ལ་ཚོན་མདོག་ཡག་པོ་ཡོད་པ། གོས་འཇམ་པོ་ཡོད་པ། ད་དེ་འདྲའི་ཞེ་པོ་ཅིག་ལ་ཡ་ཆགས་པ་འདྲ་བོ་ཅིག་སྐྱེས་བསྡད་ན་ཡང་། ཨ་ནི་ང་རང་ཚོ་དེ་རིང་སང་ཉིན་ད་ང་ཚོ་དགོས་ཡ་ད་གཟུགས་སྒྲ་དྲི་རོ་རེག་བྱ་ཙམ་མ་ཡིན་པ། ཨ་ནི་ད་ང་རང་ཚོ་ཁང་པ། ང་རང་ཚོ་མོ་ཊ། ད་ག་རེ་ཡིན་ན་ཡང་འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ་ཟེར་ལབ་ད། ད་འདོད་པའི་ཡོན་ཏན་ཟེར་ཡ་དེ་ད་ལན་ཚྭ་གི་ཆུ་ལ་དཔེ་བཞག་ད། ག་ཚོད་ཨ་ནི་ཅིག་ག་ལབ་དགོས་རེད། ག་ལབ་དགོས་རེད། ཁོ་འདི་འདོད་པ་ངོ་མའི་འདྲ་བོ་ཞིག་ཁྱེར་ཡོད་མ་རེད་ཟེར་ད། ད་འདི་ལོངས་སྤྱད་སྤྱད་སྤྱད་དགའ་རུ་སོང་ད་འགྲིག་སོང་ཟེར་ཡ་བརྗོད་ར་ད། མཚམས་འདྲ་བོ་བཞག་ཡ་དེ་ནི་ཁྱེར་ཡོད། ཇི་ཙམ་སྤྱོད་ཀྱང་སྲིད་པ་འཕེལ་བར་འགྱུར། སྲེད་པ་འཕེལ་བར་འགྱུར། ག་ཚོད་ཁོ་འདི་བྱས་པ་ཡིན་ན་ཡང་ནི་གོང་འཕེལ་དུ་ད་སྲེད་པ་ལབ་དུས་ཙམ་པ་ཆགས་པ་ཟེར་བ། ཆགས་པ་འདི་ཡང་ཤུགས་ཆེར་ཆེར་འགྲོ་གི་རེད། ཇི་ཙམ་སྤྱོད་ཀྱང་སྲེད་པ་འཕེལ་བར་འགྱུར། དེ་ཡིན་ས་རེད་བ་ད། ང་ཚོ་ལོ་ཆུང་ཆུང་སྒང་ལ་འདོད་ཆགས་ཡོད་རེད་དེ། རྒན་གོག་ཆགས་དུས་ད་དུང་ག་ལབ་དགོས་རེད། ཆགས་པ་ཆེར་འགྲོ་མཁན་དེ་འདྲ་མང་པོ་འདུག་ཆགས་པ་ཆེར་འགྲོ་མཁན་དང་ཁོང་ཁྲོ་ཚ་རུ་འགྲོ་མཁན་དང་། ད་དུང་རྒན་གོག་ཁ་ཤས་ད་རྒན་གོག་རེས་སུ་རེས་ད་མི་ཡག་པོ་ཡོད་མ་ལ་མང་པོ་ཅིག་ནི་ད་དུང་གི་ཧ་ལས་ཡ་ཅིག་ལ་ཁོ་སེམས་པ་ནག་པོ་ཞུ་དེ་འདྲ་འདུག་རྒན་གོག་ཁ་ཤས་ཁོ་དེ་འདྲ་ཡིན་ས་རེད་བ། གནས་སྟངས་འདྲ་བོ་ཅིག་ག་ཚོད་བྱས་ན་ཡང་ད་དུང་འདོད་པ་ཚིམ་ཡ་འདྲ་བོ་ཅིག་མེད་ཡིན་ས། ད་ཇི་ཙམ་སྤྱོད་ཀྱང་སྲིད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས་ད། འཕྲལ་ལ་སྤོང་བ་གལ་སྲིད་སོ་སོའི་གི་གཟུགས་སྒྲ་དྲི་རོ་རེག་བྱ་ད་ག་རེ་ན་ཡ་དཔེ་ཞེ་པོ་ཅིག་ད་ཅི་ད་ང་ཚོ་མི་ཟེར་ཡ་དེ་ཆགས་པ་ལམ་སང་སྤང་ཐུབ་ཡ་ད་དཀའ་ལས་ཁག་པོ་རེད་དེ། དེ་དང་ཁོང་ཁྲོ་དང་ཆགས་པ་གཉིས་དེ་ཁྱད་མཚར་ཞིག་འདུག་ཨ། ཁོང་ཁྲོ་ལབ་ཡ་དེ་ཁ་ཐུག་ཁ་ཐུག་ལ་ཡ་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་པའི་བཟོ་འདྲ་ཅིག་དགའ་རོགས་བཟོ་ནི་ཡང་ཁོ་དུས་ཚོད་རིང་པོ་བསྡད་ཀྱི་མི་འདུག་ཨ། ཁོ་ཅིག་ཁ་ཐུག་ཁ་ཐུག་དེ་ལ་ད་ཨིན་ཇི་གི་ཚུལ་ལ་ཞུ་ན། Like, anger is very powerful emotion ལབ་ཡ་དེ་ད་དཔེ་མི་སྲིད་དཔེ་ཤུགས་ཆེན་པོ་ཡོད་པ་ཞེ་པོ་ཅིག་འདུག་ཨ། But it does not last for long time. དེ་ཞེ་པོ་ཅིག་རྒྱུན་རིང་པོ་གནས་ཐུབ་མི་འདུག་ཨ། དཔེར་ན་ང་ཚོ་ཁོང་ཁྲོ་ཞིག་ཟ་དུས་འཁྲུག་པ་རྒྱབ་ཞེ་པོ་ཅིག་དགའ་རོགས་ཟེར་ནས་ཁོང་ཁྲོ་དེ་ཕར་ཡལ་འགྲོ་དུས་ཨ་ནི་ང་ཚོ་འགྱོད་པ་སྐྱེས། ཨ་ཙི་ད་གིན་ངས་ལས་ཀ་འདི་འདྲ་ག་རེ་རེ་བྱས་ན་བསམ་བསམ་འདྲ། ངོ་ཚ་ཡ་མེད་ཀྱི་ལས་ཀ་ཞེ་པོ་བྱས་ཤག་ཁྱད་མཚར་ཞེ་པོ་ཅིག་འདུག་བསམ་བསམ་འདྲ། འདི་འདྲ་དུ་འཇོག་ཚར་ལ་བསམ་བསམ་འདྲ་བོ་ཅིག་སོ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 ་དེ་ཚོར་བ་དེ་འདྲ་སླེབས་ཀྱི་འདུག་ཁོང་ཁྲོ་འདི་ང་ཚོ་ནམ་རྒྱུན་དཔེ་དེ་ག་རེ་བཞག་ཡོད་ལབ་ན། ཨ་ནི་དུག་ལོག་དུག་ལོག་ནམ་རྒྱུན་གོས་ཡོད་རེད་བ། གོས་སྒང་ལ་ཨ་ནི་ཐལ་བ་འགོས་པ་ནང་བཞིན་རེད་ཟེར། ད་གོས་ལ་ཐལ་བ་འགོས་ན་རྡབ་རྡབ་བཏང་ན་ཐལ་བ་འདི་ཕར་མེད་པ་ཆགས་ཡོད་རེད་བ། ད་འདོད་ཆགས་ལབ་ཡ་འདི་ག་འདྲ་འགྲོ་ཡོད་ལབ་ན། གོས་སྣུམ་ལ་ཡ་བླུགས་བཞག་རྒྱུ་ད་དཔེར་ན་དུག་ལོག་ཅིག་ཡོད་ན། དེ་ལ་ཐལ་བ་འགོས་སོང་ན་དཔེ་ཐལ་བ་འདི་ད་སྦྱར་བྱས་ཁོ་རྡབ་རྡབ་བཏང་ན་འགྲོ་གི་མེད་ཡིན་ས་རེད། དེ་ནང་བཞིན་ང་རང་ཚོ་འདོད་ཆགས་ལབ་ཡ་དེ་དེ་འདྲ་འདྲ་བོ་ཅིག་ཡོད་རེད་ད། གོས་ཀྱི་སྣུམ་རླན་པ་གི་ཡོད་བསྡད་རྒྱུ་གི་ནི་གོས་ལ་ཡ་ཐལ་བ་འགོས་པ་ནང་བཞིན་ཡོད་རེད། ཨ་ནི་ཁོང་ཁྲོ་ལབ་ཡ་དེ་གོས་སྐམ་པོ་ལབ་པ་ར། ད་རླན་པ་མ་ཡིན་པའི་གོས་སྐམ་པོ་ལ་ཡ་ཐལ་བ་འགོས་པ་ནང་བཞིན་རེད། བྱས་ཙང་ཁོང་ཁྲོ་ལབ་ཡ་དེ་ཏོག་ཙམ་ལས་སླ་བ་འདྲ་བོ་བྱས། འདོད་ཆགས་ལབ་ཡ་དེ་དཔེ་མི་སྲིད་པའི་རྒྱུན་རིང་པོ་དུས་ཚོད་རིང་པོ་ཞེ་པོ་ཅིག་བསྡད་བསྡད་ཡ་ཁོ་དེ་སྤང་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་བསྡད་པ་འོ་དེ་འདྲ་ཆགས་ཀྱི་འདུག་བྱས་ཙང་འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱོད་ཀྱང་ག་ཚོད་ད་ལོངས་སྤྱད་པ་ཡིན་ན་སྲེད་པ་འཕེལ་གྱི་རེད། ད་སྲེད་པ་ཟེར་ཡ་དེ་ཆགས་པ་འཕེལ་ཡོང་། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། ད་ང་རང་ཚོ་ལ་ཡ་སོ་སོའི་གི་ཆགས་པ་སྐྱེ་ས་གི་ད་དངོས་པོ་ག་འདྲ་ཅིག་ཡོད་ན་ཡང་ལམ་སང་ད་ཆགས་པ་ཆུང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 ་སྐྱེ་བ་ལ་ད་སྤང་དགོས་ཡ་ད་ལམ་སང་ཅིག་ད་དཀའ་ལས་ཁག་པོ་འདྲ་སྤང་ནས་ཆོད་ད་སྐབས་རེ་སྐབས་རེ་ང་ཚོ་དོན་དག་མེད་མཁན་བཟོ་འདྲ་ཅིག་ཡོད་རེད། ཡིན་ནའི་ད་ཞེ་པོ་ཅིག་ཆགས་པ་སྐྱེ་གི་འདུག་ན། ད་མཚམས་རེ་མཚམས་རེ་དབྱིན་ཇིའི་གི་ཚིག་ལ་ཞུས་ན་ཨེ་ཌིག་ཊེ་ཤན་ཟེར་གི་འདུག་ཨེ་ཌིག་འདྲ་བོ་མ་ཆགས། དེ་འདྲའི་གི་མཚམས་འདྲ་བོ་སླེབས་ཀྱི་འདུག་འདི་སྔོན་ལ་ཕར་སྤང་ཐུབ་པ་བྱེད་དགོས་རེད་ད། ཨེ་ཌིག་ཊེ་ཤན་འདྲ་བོ་སླེབས་ཡ་འདྲ་བོ་དེ་འདྲ་དེ་ཡང་ཨེ་ཌིག་ཊེ་ཤན་སླེབས་ཚར་ན་ད་དཔེ་གསར་བ། ཨེ་ཌིག་ཊེ་ཤན་མ་སླེབས་པའི་སྔོན་ལ་དཔེ་ག་ལ་ག་ཙམ་ཅིག་ད་དཔེ་དེ། ཁོ་འདི་ཆགས་འགྲོ་གི་འདུག་ན་ཨ་ནི་དེ་དུས་ཨ་ནི་སྤང་ཐུབ་པ་བྱེད་དགོས་རེད། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་སྤྱིར་བཏང་ནས་རྦད་ག་རེ་ཡིན་ནའི་ཆགས་པ་སྐྱེ་བ་ཙམ་གྱིས་སྤང་ཐུབ་ན་ད་ཡག་པོ་རེད་བ། དེ་ནས་སྤང་མ་ཐུབ་ན་ཡང་ཆགས་པ་ཞེ་པོ་ཆེན་པོ་སླེབས་དུས་ཨ་ནི་དེ་ཁ་ཐུག་དེ་ལ་ཨ་ནི་ཕར་སྤང་ཐུབ་ན་ཨ་ནི་ཡག་ཤོས་འདྲ་བོ་ཅིག་ག་རེ་ཡིན་ན་སྤང་ལ། ད་དེ་ནས་ད་ང་འདྲ་བོ་ཡིན་ན་ནམ་རྒྱུན་ཆགས་ཞེན་ཁོང་ཁྲོ་ཡིན་ན་འདྲ་འདུག་ཨ་ནི་ཆགས་པ་ཡིན་ན་འདྲ་འདུག་ཨ་ནི་ཁོ་ད་ཁོ་ག་ལབ་དགོས་རེད། དཔེར་ན་ཆགས་པ་སྐྱེ་ས་གི་འཁྲིས་ལ་ཡ་སོ་སོ་བསྡད་པ་ཡིན་ན། ཁོང་ཁྲོ་སྐྱེ་ས་གི་འཁྲིས་ལ་སོ་སོ་བསྡད་པ་ཡིན་ན་ཁོ་སྡུག་རུ་འགྲོ་ཡ་ཡི་གནས་སྟངས་མ་གཏོགས་ཡོད་མ་རེད། དཔེར་ན་ང་ཚོ་ནམ་རྒྱུན་མངོན་པ་མཛོད་ནས་གསུངས་པ་ནང་བཞིན་ཕྲ་རྒྱས་སྤང་བ་མ་ཡིན་པ་ཡུལ་ལ་ཉེ་བར་འཇུག་པ་ཟེར་ཆགས་ཡོད་རེད་བ། བྱས་ཙང་ཡུལ་ལ་ཉེ་བར་འཇུག་སོང་ན་ནི་ང་རང་ཚོའི་རྒྱུད་ལ་ཉོན་མོངས་སྐྱེ། ཕར་ཕྱོགས་དེ་ལ་སྐྱེ་གི་རེད་ལ་སོ་སོ་ལ་སྐྱེ་གི་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ལ་དང་པོ་ནས་ཐག་རིང་སུ་བསྡད་བཞག་ན་གཡོལ་བཞག་ན་ཡག་ཤོས་རེད་ད། ད་དེ་ནས་དེ་ལ་བསྡད་ན་ད་གནས་ཚུལ་དེ་སྡུག་རུ་འགྲོ་ས་རེད་བསམ་ན། ད་འདོད་ཆགས་ཤུགས་ཆེར་འགྲོ་ས་དྲན་ད་ཁོ་གཡོལ་བཞག་ན་རྙོག་དྲ་མེད་རེད་བ། ནི་ཕ་ཅིག་གི་ག་ལབ་དགོས་རེད། ད་སོ་སོ་ལ་ཡང་དཀའ་ངལ་མེད་པ་བྱེད། ཡང་གལ་སྲིད་མི་དང་མི་བར་དུ་གི་གནས་ཚུལ་ཡིན་ན་ནི་ཕ་གི་ལ་ཡང་ཕན་པ་བྱེད། གཞན་ལ་ཡང་ཕན་པ། ད་སོ་སོའི་ཡང་མི་མ་ཡིན་པའི་གི་ཅིག་ཅ་ལག་འདྲ་བོ་དང་མོ་ཊ་ཟེར་ཡ་དང་ཁང་པ་ཟེར་ཡ་དང་ག་རེ་ཡིན་ན་དེ་འདྲས་ལ་ཡང་ཆགས་པ་ཤུགས་ཆེན་པོ་ཅིག་སྐྱེ་གི་འདུག་ན་ཐག་རིང་བསྡད་བཞག་ན་ཁོ་དགའ་རོགས་སུ་ནི་སོ་སོ་ལ་ཕན་གི་རེད་བ། ཆགས་པ་དེ་སྐྱེ་གི་མ་རེད་བ། བྱས་ཙང་ཕར་གཡོལ་བཞག་ན་ཡག་ཤོས་རེད། ད་ང་ག་དུས་ཡིན་ན་གཡོལ་གང་ཐུབ་བྱེད་ཀྱི་ཡོད། ད་ང་འདྲ་བོ་ཡིན་ན་ནི་ལས་མི་ཕལ་པ་ཅིག་རེད། སྤྱིར་བཏང་ད་ང་ཚོ་ཆོས་ད་སོ་སོ་སློབ་སྦྱོང་བྱས་བྱས་མི་ཚེ་འདི་ནང་ཏོག་ཙམ་ཤེས་ཀྱི་ཡོད་པའི་སྐད་ཆ་རེད། ཆོས་དེ་བསམ་བློ་རེ་བཏང་ཅིག་ཉི་མ་རེ་རེ་ལ་བསམ་བློ་རེ་བཏང་ག་བྱེད་ཀྱི་ཡོད་རེད། ད་འོ་ནས་བཏང་གི་མེད་པ་ད་མ་རེད་དེ། ཡིན་ན་ཡང་ ང་ཚོ་ད་ལྟ་ཅིག་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་འདི་འདྲའི་ཡང་ཐོབ་པའི་མི་ཅིག་ཆགས་ཀྱི་མེད་པ་ཡིན་ཙང་། ཨ་ནི་ཡང་འདི་འདྲའི་གི་གནས་སྟངས་ཅིག་ག་སླེབས་དུས་ཙམ་པ་འདི་ལས་ཨ་ནི་ཁོ་གཡོལ་བཞག་ན་ཡག་ཤོས་རེད་དོ། འདི་ག་ལབ་རེད། ག་ལབ་རེད། སློབ་དཔོན་དབྱིག་གཉེན་གྱིས་གསུངས་པ་དེ་ང་འདི་ཕན་པོ་རེད་ཞུ་འདུག་ངས་ག་དུས་ནས་འདི་གཡོལ་ཡས་ཀྱི་ཐབས་ཤེས་རང་བྱས་བཞག་ཡོད། ཐག་རིང་སང་སང་བསྡད་བཞག་ཡ་ཅོ་ར། འོ་ད་འདི་འདྲའི་འདྲ་བོ་ཞིག་རེད། འོ་དེར་ད་འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་བྱང་ཆུབ་སེམས་དཔའི་ཉམས་ལེན་ཟེར་དེ་འདྲ་ཞིག་རེད་གསུངས། ད་འདི་བར་དུ་ལ་ཡ་ཨ་ནི་རྐྱེན་ངན་པ་ད་ལམ་དུ་འཁྱེར་ཚུལ་དེ་ལ་མི་འདྲ་བ་10་གསུངས་ཡ་ད། མི་འདྲ་བ་10་གསུངས་པ་ད་ཆ་ཚང་འདྲ་ཕལ་ཆེར་ཚར་ཡིན་ཟེར། ད་འདི་བར་དུ་ལ་འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། དེ་རིང་ང་ཚོ་མཚམས་འདི་དེ་ལ་བཞག་ཨ་ནི་ཡང་སང་ཉིན་ནས་ཡིན་འགྲོ་ཡང་མུ་མཐུད་དེར་མ་ཞུ་ཆོག་ཅེས་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།